རྒན་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ལོ་རིམ་ལྔ་པའི་གི་སྐྱེ་དངོས་ཚན་རིག་སློབ་ཚན་ནད་དང་ནད་འགོག་རིག་པ། ནད་ཡམས་རིག་པ། ཨ་ནི་སློབ་ཚན་འདི་ཆགས་ཡོད། སྐྱེ་དངོས་ཚན་རིག་གི་སློབ་ཚན་བརྗོད་གཞི་འདི། ད་ལྟ་ང་ཚོ་ལོ་གསར་གྱི་སྐབས་མཚམས་ལ་ཨ་ནི་བདུན་ཕྲག་བདུན་མ་ཞིག་མེད་དུས་ཙམ་ལ། ནི་བརྗོད་གཞི་ནི་སློབ་ཚན་གྱི་བརྒྱ་ཆ་30་ཞིག་ནི་གང་ཐུབ་ཐུབ་འགྲོ་ཐུབ་པའི་གི་འབད་བརྩོན་བྱས་ཡིན། ཨ་ནི་སློབ་ཚན་འདི་དྲ་ཐོག་ནས་བསླབ་ཀྱི་ཡོད་དུས་ཙམ་ལ་དྲ་ཐོག་ནས་སློབ་ཁྲིད་ག་འདྲ་བྱེད་ཀྱི་ཡོད་མེད་དང་ཨ་ནི་དོགས་སེལ་བྱེད་སྟངས་ཀྱི་ཐབས་ལམ་ག་རེ་ཡིན་མེད་དུས་ཚང་མ་ངོ་སྤྲོད་ཅིག་ཞུས་ན་དྲན་གྱི་འདུག་ངའི་མིང་བཀྲ་ཤིས་ལྷ་མོ་ལབ་ཡོད། ཨ་ནི་ད་ལྟ་ང་ཚོ་འདི་ལ་སྐུ་པར་ཅིག་གཟིགས་སོང་། འོ་འདི་ཚན་རིག་པ་འདི་ཨེཌ་ཝརཌ་ཇེ་ནར་ལབ་ཡ་ཆགས་ཡོད། ད་ཨེཌ་ཝརཌ་ཇེ་ནར་འདྲ་མཚོན་པ་ཡིན་ན་ཁོ་རང་ད་ལྟ་ང་ཚོ་ནི་སྔོན་འགོག་གི་ཁབ་རྒྱག་ཡ་འདུག་འོ་འདི་ཐོག་མ་ནི་གསར་གཏོད་བྱེད་མཁན་འདྲ་དེ་ཆགས་བསྡད་ཡོད། དམིགས་བསལ་གྱི་ད་ལྟ་སི་མོལ་པོག་སི་ལབ་ནས་ནི་ན་ཚ་དེ་དེང་སང་འཛམ་བུ་གླིང་ནང་རྦད་དེ་ཁོ་རྩ་མེད་ཐེབས་རྩ་མེད་ད་འདྲ་ཆགས་བསྡད་ཡོད་རེད། ད་དེ་ཁོ་རང་གི་བཀའ་དྲིན་འདྲ་སོང་ཙང་ཨ་ནི་ཁོ་རང་ལ་ག་ལབ་ན་ད་ཨ་ནི་སྔོན་འགོག་གི་པཱ་ལགས་འདྲ་མ་སོང་ནས་ད་ཐོག་མ་ཁོ་རང་གིས་གསར་གཏོད་བྱས་པ་སོང་ཙང་ད་ཁོ་པ་ཡོ་ནི་ཡར་འདྲ་ཆགས་ཡོད་རེད། བྱས་ཙང་ཁོ་རང་གི་པར་དེ་དེ་ལ་བཞག་བཞག་ཡོད། ད་ང་ཚོ་བདུན་ཕྲག་བདུན་ནང་ལོགས་ལ་བརྗོད་གཞི་ག་རེ་ག་རེ་འགྲོ་གི་རེད་ལབ་པ་ཡིན་ན། ཨ་ནི་སྤྱིར་བཏང་ལོ་རིམ་ལྔ་པ་དེ་དཔེ་ཆ་ད་ལྟ་དཔེ་ཆ་འཛིན་རིམ་འཛིན་གྲྭ་ཨ་ནི་སྐར་རིམ་དང་པོ་དེ་འཁེལ་བསྡད་ཡོད། ཨ་ནི་བདུན་ཕྲག་བདུན་ནང་ལོགས་སློབ་ཚན་བརྗོད་གཞི་ག་རེ་ག་རེ་འགྲོ་ཡ་ལབ་ན་བདུན་ཕྲག་དང་པོ་དེ་ལ་ང་ཚོ་ཐ་མལ་གྱི་གནས་བབ། དབྱིན་སྐད་ཐོག་ནས་ཧོ་མི་ཡོ་སི་ཊེ་སིས་ལབ་ཡོད་རེད། ཨ་ནི་ཐ་མལ་གནས་བབ་དེ་ག་རེ་ཡིན་མིན་དང་འདི་དང་ང་ཚོ་སྤྱིར་བཏང་སྐྱེ་དངོས་ཚན་རིག་ག་འདྲས་འབྲེལ་བ་ཡོད་མེད་དེའི་སྒང་ལ་འགྲོ་གི་ཡིན། བདུན་ཕྲག་གཉིས་པ་དེ་ནད་ཀྱི་ཐོག་སྤྱིར་གླེང་བ་ལབ་ནས་བྲིས་འདུག་ནད་ཀྱི་ཐོག་སྤྱིར་གླེང་བ་ལབ་ན་ན་ཚ་ལབ་དེ་ག་རེ་ལབ་ཡོད་མེད། ཨ་ནི་སྤྱིར་བཏང་ཨ་ནི་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་ན་ཚ་ལབ་དེ་ག་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་མེད་དང་ཨ་ནི་ད་ལྟ་ཨེ་ཤི་ཡ་གི་ལུང་པ་རྒྱལ་ཁབ་དེ་ཚོ་ནང་ལ་ན་ཚ་ལབ་དེ་ག་འདྲས་ཅིག་ནི་ཤར་ཕྱོགས་དང་ནུབ་ཕྱོགས་ཀྱི་ན་ཚ་ཡི་ལྟ་ཕྱོགས་དེ་སྒང་ལ་དེ་ཅིག་འགྲོ་གི་ཡིན། ཨ་ནི་བདུན་ཕྲག་གསུམ་པ་ནང་ལོགས་ལ་ད་ན་ཚ་ལབ་དུས་ཙམ་ལ་ནུབ་ཕྱོགས་ཀྱི་ཚན་རིག་སློབ་སྦྱོང་གཞིར་བཟུང་བྱས་ནས་ཨ་ནི་ད་ལྟ་ནད་ནང་ལོགས་ནས་དཔེ་མཚོན་གཅིག་ལ་གཞི་བཞག་ནས་འགྲེལ་བཤད་བརྒྱབ་ནས་བརྒྱབ་པ་ཡིན་ན། ད་ལྟ་ང་ཚོ་ནི་ནུས་འགྱུར་འཁྲུག་ནད་ལབ་ནས་མེ་ཊ་བོ་ལིག་ཌི་ཟིས་འདི་ག་ལ་ནི་དཔེ་མཚོན་བཞག་ནས་ང་ཚོ་ནུས་འགྱུར་འཁྲུག་ནད་ལབ་ནས་ག་ལབ་ཀྱི་ཡོད་མེད་ད་འདི་སྒང་འགྲོ་གི་ཡིན། བདུན་ཕྲག་བཞི་པ་དེ་རིགས་རྫས་འཁྲུག་ནད་ཇེ་ནེ་ཊིག་ཌི་ཟིས་ལབ་རེད་བ། རིགས་རྫས་འཁྲུག་པ་ཡིན་ན་ན་ཚ་ག་རེ་ག་རེ་ལབ་ཀྱི་ཡོད་མེད་བྱས། བདུན་ཕྲག་ལྔ་པ་དེ་ལ་རང་འགོག་ནད་གཞི། ཨ་ནི་དབྱིན་སྐད་ཐོག་ནས་ཨོ་ཊོ་ཨི་མིའུན་ཌི་ཟིས་ལབ་རེད། འདི་སྒང་ལ་འགྲོ་ཡ་བྱས། བདུན་ཕྲག་དྲུག་པ་དེ་གཞན་ཟས་གྲང་བའི་ནད་གཞི་ལབ་བྲིས་འདུག་གཞན་ཟས་གྲང་བའི་ནད་གཞི་ལབ་དེ་ང་ཚོ་དབྱིན་སྐད་ཐོག་ནས་པེ་ར་སི་ཊིག་ཌི་ཟིས་ལབ་རེད། གཞན་ཟས་གྲང་བའི་ནད་གཞི་ལབ་དེ་སྤྱིར་བཏང་ང་ཚོ་ནད་འབུ་དང་དེ་འདྲའི་བརྒྱུད་ནས་ཨ་ནི་ཡང་ད་དེ་འདྲས་ཀྱི་ན་ཚ་ཞིག་ལབ་ཀྱི་འདུག་འོ་དེ་ནི་མང་པོ་ཅིག་ད་ལྟ་ང་ཚོ་གི་གཞན་ཟས་གྲང་བའི་ནད་གཞི་འདྲ་ཆགས་འགྲོ་ཡོད་རེད། བདུན་ཕྲག་བདུན་པ་འདི་ལ་ང་ཚོ་གཉན་ནད། གཉན་ནད་ལ་འགྲོ་གི་ཡིན། གཉན་ནད་ལ་དབྱིན་སྐད་ཐོག་ནས་ཝའི་རལ་ཌི་ཟིས། དཔེ་ཆ་བཞག་ན་ད་ང་ཚོ་ཏོག་དབྱིབས་གཉན་རིམས་གཉན་ནད་19་རུ་མཚོན་པ་ཡིན་ན་ད་ལྟ་ཀོ་ཝིཌ་19་ལབ་ཡ་ཅིག་རེད། འོ་དེ་ད་གཉན་ནད་འདྲ་ཆགས་ཡོད་དོ། ད་དེ་འདྲ་བྱས་ནས་ང་ཚོ་ན་ཚ་གི་རིགས་ཁ་ཤས་ཅིག་ངོ་སྤྲོད་བྱེད་ཡ་དང་། སྤྱིར་བཏང་ཐ་མལ་གནས་བབ་ལབ་དེ་ག་རེ་ཡིན་མིན་ཨ་ནི་ད་ལོ་ནི་ལོ་གསར་མ་བཏང་གོང་ལ་བརྗོད་གཞི་དེ་ཚོ་དེ་གམ་ཞིག་ནི་གང་ཐུབ་ཐུབ་འགྲོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་སློབ་ཚན་གྱི་ཁྲིད་ཐབས་དེ་ག་འདྲས་ཡིན་ལབ་པ་ཡིན་ན་སྤྱིར་བཏང་ང་ཚོ་གུ་གལ་ཀི་ལཱས་བརྒྱུད་ནས་གུ་གལ་འཛིན་གྲྭ་བརྒྱུད་ནས་ཨ་ནི་ག་རེ་ཡོད་རེད་ལབ་པ་ཡིན་ན་ད་ལྟ་ང་ཚོ་ཀི་ལཱས་ཝོརཀ་ལབ་ནས་འཛིན་གྲྭ་ཚོགས་ས་ཞིག་དང་དེའི་ནང་ལ་བརྗོད་གཞི་རྩ་བའི་བརྗོད་གཞི་ལབ་ནས་སླེབས་རེད། དེའི་གི་ཚན་པའི་འོག་ལ་ནི་བདུན་ཕྲག་གཅིག་ནང་སློབ་ཚན་གསར་པ་ག་རེ་བླུགས་ཡོད་མེད་ཚང་མ་དེའི་གི་ཚན་པའི་འོག་ལ་སླེབས་འགྲོ་གི་རེད། ངེད་ཀྱི་རེ་བ་འདི་ག་ངེད་ཀྱི་ད་རྩ་བའི་དམིགས་ཡུལ་ག་རེ་ཡོད་ལབ་པ་ཡིན་ན་བདུན་ཕྲག་རེ་རེའི་རྩ་བའི་གི་བརྗོད་གཞི་རེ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 ་ངོ་སྤྲོད་བྱེད་ཡ་བྱས། དེ་ནི་རྒན་རྣམ་པ་ཚོ་སོ་སོའི་དུས་ཚོད་ག་ཚོད་ཁོམ་པ་ཡིན་ན་འོ་དེ་ལ་ལྟ་ཡ་དང་ལྟད་མོ་ལྟ་ཡ་དང་ཡང་མིན་ན་དེ་ནང་ལོགས་ལ་ནི་PDF བཅུག་བཞག་རྒྱུ་དེ་ཀློག་ཡ་དང་དེ་འདྲས་གནང་ཡ་བྱས། ད་དེ་ལྟད་མོ་ལྟ་ཨ་ནི་ཁྱེད་རང་གི་ཁ་ལོར་ག་ཚོད་གོ་ཚོད་དུ་ལྟ་ཡ་ཡིན་པས་ན་འདི་ནང་ང་ཚོས་ག་རེ་ཡོད་ལབ་ན་སྦྱོང་བརྡར་དྲི་བ་ཡོད་ར། བྱུང་སོང་བྱུང་ན་གལ་སྲིད་ཨ་ནི་ད་དེ་རྩ་བའི་བརྗོད་གཞི་དེ་ལྟ་རག་སོང་ན་ཡིན་གཅིག་ཨ་ནི་སྦྱོང་བརྡར་དྲི་བ་དེ་ཡིན་གཅིག་མིན་གཅིག་རྒྱག་རོགས་བྱེད་ལབ་ནས་ཞུ་ཡ་ཡིན། སྦྱོང་བརྡར་དྲི་བ་དེ་ནང་ག་རེ་ཧ་གོ་ལབ་ན་སློབ་ཕྲུག་ག་ཚོད་ཀྱིས་དེ་ནས་ལྟ་ནས་ཨ་ནི་དྲི་བ་དེ་ལ་ག་ཚོད་ཀྱིས་ལན་ཐེབས་ཐུབ་ཡོད་མེད་དེ་དགེ་རྒན་ལ་ཡང་ཕན་ཐོགས་འདུག་ལ་སློབ་ཕྲུག་ཁྱེད་རང་ཚོ་སོ་སོ་ཡང་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ད་དེ་ནས་ངས་བརྒྱུད་ལམ་ཐོག་ནས་ད་དུང་གི་དོགས་པ་སེལ་ཐུབ་མེད་པ་ཡིན་ན་ང་ཚོ་ག་རེ་ནི་ཐབས་ལམ་གསུམ་པ་དེ་ནི་དྲ་རྒྱའི་ནང་ལོགས་འཛོམས་ཡ་དེ་ཡིན། ད་དེ་གུ་གལ་མིཊ་ལབ་ར། མིཊ་ལིང་ལབ། མིཊ་ལབ་ན་ཐུག་པ་ལབ་ར། དྲ་ཐོག་འཛོམས་ཡ་དེ་བྱས་འདུག་དེ་ལ་མནན་པ་ད་ཁ་ཐུག་ནི་ང་ཚོ་ལིང་ཅིག་སླེབས་རེད། ད་ཐད་དུས་ཅིག་སླེབས་རེད། དེ་ལ་བཏུས་པ་ཡིན་ན་ང་ཚོ་ནི་གདོང་དང་གདོང་ཐུག་ནས་ནི་དོགས་སེལ་བྱེད་ཡ་གི་ནི་མཐུན་རྐྱེན་དེ་བསྐྲུན་ཐུབ་ཡོད་རེད། ད་འོ་དེ་བདུན་ཕྲག་གཅིག་ནང་ཐེངས་མ་གཅིག་བྱས་ཡིན། དེ་འདྲ་བྱས་ནས་ནི་ང་ཚོ་བདུན་ཕྲག་གཅིག་གི་བརྗོད་གཞི་དེ་ནི་གང་ཐུབ་ཐུབ་གསལ་བོ་དང་ཁ་གསལ་བོ་ཡོང་ཡ་གི་འབད་བརྩོན་ཞུས་ཡོད། ནི་བསྐྱར་དུ་མཇལ་རེ་བ་ཡོད། See you later.